ཡིན་ན་ད་ཐག་གཅོད་མ་བྱས་མ་བཏོན་ནས་བཞག་སོང་ལ། ཐག་གཅོད་ཅིག་གནང་བདེ་བ་ཞིག་ལ། ངས་ཐག་གཅོད་བྱེད་ཐུབ་མི་འདུག་ལ། ང་ཚོ་དུས་རྒྱུན་དེ་ནང་ནས་ཡ་ད་ཚང་མ་ལོ་བརྩེ་དུང་གི་སྐོར་བྲིས་ཡ་ཚང་མ་ལོ་མི་གཅིག་དང་གཅིག་རྐྱང་རྐྱང་རེད་ལ། ད་ཁྱེད་རང་ཚོ་གཉིས་ཙམ་གསུམ་ཙམ་བཞི་ཙམ་དེ་འདྲས་ཡིན་པ་ཆ་བཞག་སོང་ན། འདི་ལ་ཡ་ང་ཚོས་ཅིག་ཡག་པོ་རེད་སྡུག་པོ་རེད་ཟེར་ཡ་གི་ཐོབ་ཐང་ཡོད་མ་རེད། སོ་སོ་སོ་གི་ཡུལ་སོ་སོ། ད་ང་ཚོ་ལུང་པའི་གི་ལུགས་སྲོལ་ཟེར་ནས་འདྲ་གོམས་གཤིས་ཟེར་ནས་འདྲ་འདི་འགྲིག་གི་མ་རེད། ད་ཡིན་ནའི་ང་ཚོ་བརྩེ་དུང་གི་འདི་ནང་ལ་ཡ་ངས་དུས་རྒྱུན་བཤད་བསྡད་ཡ་ནང་བཞིན་ང་རང་ལ་དགའ་ཟེར་ཡ་ཅིག་མ་གཏོགས་ཡོང་མ་རེད། དེ་ནས་ངས་ཁྱེད་རང་ལ་ཡ་ཁ་སང་ཐག་གཅོད་ཟེར་ཡ་དེ་ཁྱོན་ནས་བྱེད་ཐུབ་མ་རེད། ང་དེ་ཁྲིམས་ཁང་དང་དེ་འདྲ་མ་རེད། ངས་དེ་བརྩེ་དུང་སྐོར་བཤད་ས་རེད། ངས་ཁྱེད་རང་ལ་ཡ་བཤད་ཡ་དེ་ང་རའི་བསམ་འཆར་དང་ལྟ་སྟངས་ཙམ་ཅིག་རེད། ཡིན་ནའི་ལམ་ཁ་དངོས་སྒང་ལ་ག་འདྲ་འགྲོ་མ་འགྲོ་དེ་ཁྱེད་རང་གི་གདམ་ག་རེད། ངས་ཁྱེད་རང་ལ་ཡ་བསམ་འཆར་ག་རེ་ཞུས་པ་ཡིན་ཟེར་སོང་ན། ཁྱེད་རང་ལ་ཡ་ཆང་སའི་པ་སེ་ཡོད་མཁན་མི་དེ་སུ་རེད། ཧ་འདི་ཁྱེད་རང་གི་ཨ་ཅེ་རེད། ད་ཁྲིམས་ཁ་ནས་བྱས་ཙང་འདི་མཉམ་པོ་ཡག་པོ་བྱས་བཞུགས་ན། ཁྱེད་སོང་བའི་གཞན་པའི་གི་འབྲེལ་བ་མ་རྒན་ཡིན་ན་མ་རྒན་འབྲེལ་བ་ཡག་པོ་བྱས་འདི་ཕར་ཚུར་ག་རེ་ག་རེ་བྱེད་དགོས་རེད་འདི་བྱས་ན། དེ་ནས་ཁོ་རང་གི་འོག་མ་ཡིན་ན་འོག་མ། ཁྱེད་རང་གི་འོག་མ་སོར་ཅིག་ཆགས་དེ་རེད། འདི་ལྟར་འབྲེལ་བ་འོག་མ་གི་འབྲེལ་བ་ཡག་པོ་བཙུགས་བྱས་བསྡད་ན་མཁྱེན་སོང་ངས། ད་འདི་ང་རའི་གི་བསམ་འཆར་དང་ལྟ་སྟངས་ཡིན་ལ། ད་འདི་ནས་མར་བབས་བྱས་ཁྱེད་རང་གི་མུ་མཐུད་ཨ་མ་མཉམ་པོ་འགྲོ་གི་ཡོད་ནའི་འདྲ། འོག་མ་མཉམ་པོ་འགྲོ་གི་ཡོད་ནའི་འདྲ། སོ་སོ་གི་པ་སེ་ཡོད་མཁན་གི་ཨ་ཅེ་དེ་ལོགས་ཀ་བཟོས་བྱས་བསྡད་ནའི་འདྲ། ད་འདི་ང་ཚོ་སུ་གཅིག་གི་འདི་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། མཚམས་རེ་ངས་དུས་རྒྱུན་ཁྱེད་རང་ཚོ་ཞུས་པ་ནང་བཞིན་ང་ཚོ་མཚམས་རེ་ངའི་ཁ་ལ་ཉན་ཡ་ད་ཕར་བཞག་བྱས་ང་ཚོ་མཚམས་རེ་ཕ་མའི་ཁ་ལ་ལྟ་གི་མ་རེད་པ། མཁྱེན་སོང་ངས་ལ། ལོ་ལོ། ད་ཆེ། དེར་རྒན་ལགས་དེ་དེ་ག་འདྲ་ཟེར་ལ། ཁ་སང་རྒན་ལགས་ཉིད་རང་ད་གི་འབྲེལ་བ་བུ་ལ་ཞུ་ནས་རྒན་ལགས་ཉིད་རང་གི་ཨ་ཅག་དེ་ད་མུ་ལ་ཁ་ཁ་ལ་རྒྱུགས་སོང་ང་དེ་ལ། ད་ཨ་ཅག་དེ་མ་སྟོན་སྟོན་དུ་སོར་བྱེད་ཀྱི་ལ། ད་ག་དེ་ནང་གང་སུ་དེ་ལ་ད་ཅིག་ཨ་མའི་སེམས་པ་ལ་ཨ་ཅག་དང་ང་མཉམ་པོ་ལ་ཕྱི་ལོགས་འགྲོ་གི་བསམ་པ་འདྲ་ལ། ད་ཨ་ཅག་དང་མ་སྟོན་སྟོན་དུ་སོར་བྱེད། ད་ག་རྒན་ལགས་ད་བདག་ཏུ་ནང་གི་བུར་གནས་ཚུལ་ཏིག་ཏིག་ཞིམ་པ་ཁེལ་མེད་ལ། ད་ལས་ཀ་ཡིན་ན་ད་ག་འདྲ་བྱེད་ན། ད་གང་འདྲ་སུ་དེ་ལ་བདག་རང་གཞོན་པ་ཅིག་བྱས་བུ་མོ་གསུམ་ལ་བསྟུན་པ་དེ་ལ་ད་གི་དེ་དགོང་མོ་དེ་ལ་ཉལ་ཡག་ཐོག་ལ་ད་གི་དེ་རང་དཀའ་ལས་འདུག་ལ། ད་གི་དེ་དགོང་མོ་མཚན་གཅིག་ཤོར་ན་ད་གི་སྡུག་ཅིག་མཐོང་གི་ལ། དེ་གི་དེ་ད་ཁོ་ཇུས་ཀྱི་བློ་ནང་ལ་ཐང་ག་འདྲས་བྱ་བ་ག་རེ་ལ། ངས་ཁྱེད་རང་དེ་གི་རྒྱ་སྐད་ཆོག་ཤ་ན་ལུན་ལུ་སོ་རེ་ག་འདྲས་ད་ག་འདྲས་ག་འགྲོ་ལ། ད་གི་ཨ་མ་དེ་ད་དགོང་མཚན་ནུག་ས་སོ་ན་ཨ་མ་དེ་ཙར་ཁྱོད་ཙར་ཐོན་མ་ཅིག་བྱེད་ཀྱི་མི་འདུག་ལ། མ་ཕྱི་ལོགས་བཏང་གི་མི་འདུག་ད་བུ་མོ་གཞན་རྒན་པ་དང་ཆུང་ཙར་ལ། ད་བུ་མོ་རྒན་པ་ཆུང་ང་ཟེར་ན་ཀི་དགོང་མོ་མ་ཉལ་བ་བྱེད། ད་མ་གཉིད་ཉལ་ཡ་མི་འདུག་ད་བདག་ལ། ངས་ཁྱེད་རང་ལ་ཡ་དང་པོ་དེ་ག་རེ་ཞུ་ཡིན་ཟེར་ན། ཁྱེད་རང་གིས་བྱས་ན་གནས་ཚུལ་འདི་ནང་ལ་ཡ་ནོར་འཁྲུལ་གཙོ་བོ་དེ་སུའི་གཟུགས་པོ་སྒང་འདུག་ལ་ལ། ཁྱེད་རང་གིས་བྱས་ན་གནས་ཚུལ་འདི་ནང་ལ་ཡ་ནོར་འཁྲུལ་གཙོ་བོ་དེ་སུའི་གཟུགས་པོ་སྒང་འདུག་ད་ཁོང་ཚོ་བུ་མོ་གསུམ་པོ་དེ་འཆམ་གི་མི་འདུག་ལ། ད་ད་དུང་འོག་མ་བུ་ཁོང་ཚོ་མ་འཆམ་དགོས་ཡ། ཁོང་ཚོ་མ་འཆམ་དགོས་ཡ་རྒྱུ་རྐྱེན་ག་རེ་སུའི་ཆེད་དུ་རེད། ད་ཁོ་དེ་ལ་ག་འདྲ་དེ་དགོང་མོ་ཁོའི་དོན་དག་གི་ཆེད་དུ་དེ་ལ། མི་ད་དགོང་མོ་ཁོའི་དོན་དག་སུ་རེད། ཁང་པ་སྟོང་པའི་ནང་རེད། ཁང་པ་སྟོང་པའི་ནང་མི་སུ་ཡོད་རེད། མི་དེ་ཁྱེད་རང་རེད་མ་རེད། ལ་དེ་ལ། ལོ། དེ་ནི་ངས་ཁྱེད་རང་ལ་ཡ་ད་ལྟ་མ་ཉན་པ་ཁ་ཐུག་བཤད་སོང་ན། ཨ་མ་ལགས་དེ་ལོ་ཆུང་ཆུང་སྐབས་དུ་རེད་པས། ལོ་ཆེན་པོ་མེད་དུས་ཁྱེད་རང་གིས་བསྡད་པ་རེད་པ། རེད། ད་རེད་འདི་ལ། རྒས་བྱས་འདི་ལོ་ཡར་ཡར་རྒས་འགྲོ་དུས་ཙམ་པ་ཁྱེད་རང་གིས་འདི་ཡར་བྱེད་དགོས་མ་རེད། ད་ཁྱེད་རང་གིས་ད་ལྟ་ག་བ་རེད། ཆུང་ཤོས་དེ་གང་འགྲོ་དགོས་རེད། ད་སེམས་པ་ཤོར་ས་དེ་ཆུང་ཤོས་དེ་གང་ལ། དེ་འདྲ་མིན་དེ་ལ་མ་ཡ་མ་བྱུང་འདྲ་མིན་དེ་ད་སྐྱིད་པ་ཤང་ཟ་འོ་གཅིག་པུ་ལ་ཉི་མ་ལྔ་ཨ་མ་དེའི་མུ་ལ་སྡོད་དགོས་ལ། ཅི་ལ་དགོངས་མ་ཚོམ། ང་ཚོའི་དེ་ཐད་གཏོང་དེ་ད་ལྟ་ད་ག་རེ་ཟེར་དགོས་རེད། ཚང་མས་མཐོང་ཡ་འདི་ནང་ལོ་རྒན་ཡོད་རེད། ཆུང་བ་ཡོད་རེད། ང་ཚོ་སྤྱི་ཚོགས་ནང་གི་མི་མང་པོ་ཅིག་བལྟས་བསྡད་ཡོད་རེད། གལ་སྲིད་ཁྱེད་རང་གི་གནས་ཚུལ་དེ་འདྲས་འདི་ནང་ལ་ཡ་མང་པོ་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་ཁོ་རང་ལ་ཡ་བག་ཆགས་ངན་པོ་ཐེབས་འགྲོ་གི་རེད་ལ། མཁྱེན་སོང་ངས། བྱས་ཙང་ངའི་བསམ་འཆར་ཁྱེད་རང་ལ་ཡ་ཁ་སང་ཞུས་པ་ཡིན། ཁྱེད་རང་ལ་ཡ་སུ་དང་ཆང་སའི་པ་སེ་ཡོད་རེད། འདི་རྒྱལ་ཁབ་ཀྱི་ཁྲིམས་ནང་ནས་ཁྱེད་རང་གི་འགྲོ་སྟངས་རེད། ད་འདི་འགན་འཁུར་རེད། འདི་མཉམ་པོ་ཡག་པོ་ཅིག་བསྒྲིགས། ང་འདི་ལ་དགའ་གི་ཡོད། འདི་ལ་པ་སེ་ཡོད་དེ་ཕ་གི་ལ་བསྡད་སྙིང་བྲོ་གི་མི་འདུག་དེ་འདྲས་ཡོད་མ་རེད་ལ། འདི་རང་སྣང་ངང་བཞག་ཆགས་སོང་བ་རེད། དེ་བས་ཀྱང་ང་ཚོ་བརྩེ་དུང་གི་ལམ་བུའི་ནང་ལ་ཕྱིན་སོང་ན་ཁྱེད་རང་གི་བྱེད་སྟངས་འདི་རྦད་དེ་ད་ང་ཚོའི་ག་རེ་ཟེར་དགོས་རེད། ད་དེ་རྦད་དེ་གབ་ཅི་དེ་མ་སོང་ནས་ལོག་སོང་བ་རེད། དེ་ནས་འདི་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་ན། གནས་ཚུལ་འདི་ཚོ་ཚང་མ་བཟོ་ཡག་གི་རྐྱེན་དེ་ག་བ་རེད། ཁྱེད་རང་རེད་ད། ལ་དེ་ལ། མཁྱེན་སོང་ངས། ཧ། བྱས་ཙང་སོ་སོས་མར་བབས་བྱས་ཐག་གཅོད་གནང་ག་ཕེབས་ན། ལ། ཕྱི་མ་དང་ང་ཚོ་ཐད་གཏོང་འདི་ནང་ལ་ཡ་ད་ལྟ་འདི་ད་ཁྱེད་རང་འཛུལ་བ་ད་དེ་མི་5000་ཙམ་སླེབས་སོང་ང་། ཁོ་ཚོ་ཚང་མས་འདི་ནང་ལ་ཡ་ད་ཁ་ཤས་ལྟད་མོ་ལྟ་མཁན་ཡོད་རེད་དེ། ཡིན་ནའི་ངའི་འདི་ནང་ལ་ཡ་མི་1000་ལས་མེད་ནའི་ལས་ཚང་མ་ལོ་ཤ་ད་ད་ཉན་དེ་ཉན་མ་གཏོགས་ད་ཁྲིད་སྐད་རྒྱབ་མཁན་ཅེས་མི་དགོས། ང་ཚོ་ཐད་གཏོང་ནང་ནང་མི་ཚོ་ལ་ཅིག་གསན་རོགས་གནང་། གནས་ཚུལ་འདི་འདྲས་ང་ཚོ་ཐད་གཏོང་འདི་ནང་ལ་ཡ་མང་དྲགས་པ་ཡིན་ན་ང་ཚོ་སྤྱི་ཚོགས་ཁོ་རང་ལ་ཡ་བག་ཆགས་ངན་པོ་ཐེབས་འགྲོ་གི་རེད་ད། ལགས་སོ། ད་བདག་ཏུ་ནི་ལ་ནུ་འདྲེ་ནི་འདྲེ་གནས་ཚུལ་ནི་འདྲེ་ཉིད་དང་གྲོང་ཁྱེར་ལ་མེད་འགྲོ་མི་འདུག་གྲོང་གསེབ་ཁག་ལ་གཅིག་གི་པ་སང་ད་དེ་འདྲེ་མང་པོ་ཡོད་དེ་ལ། ད་ཡིན་ན་ཁོང་ཚོས་དེ་འདྲེ་འཁྲུག་པ་རྒྱབ་རྒྱབ་དེ་འདྲེ་གཅིག་གི་པ་སང་མི་འདུག་ལ། ད་གང་ལྟར་འོ་རེད། ད་བོད་རིགས། བྱས་ཙང་ང་ཚོ་ཐད་གཏོང་ནང་ནང་མི་ཚང་མ་ཅིག་གསན་ན། ཁྱེད་རང་ཚོ་གྲོང་གསེབ་ཁུལ་ལ་ད་དུང་ཁོ་རང་དང་འདྲ་བའི་གནས་ཚུལ་དེ་འདྲ་ཡོད་ན། སྔ་ཙམ་སྔ་ཙམ་འཚོལ་ན། མཁྱེན་སོང་། ཚ་ནར་འཚོལ་དང་འཚོལ་མ་བྱས་ན་ད་ཉ་ནར་ཉོ་དང་ཉོ་གི་འདུག་བ། ད་ཁྱེད་རང་ཟེར་ན་ད་དེ། བུ་མོ་གསུམ་གྱི་བར་དུ་ལ་ཡ་ད་སོ་སོ་རྦད་དེ་རྦད་དེ་འུ་ཐུག་བྱས་དེ་ཡ་འདྲ་བཟོ་གི་འདུག་བ། ད་ཡིན་ནའི་འདི་བཟོ་མཁན་དེ་སུ་རེད། དང་པོ་འདི་གར་ཤོར་འགྲོ་མཁན་དེ་སུ་རེད། སོ་སོ་རེད་ད། ན་དེ་ལ་ད། ཨོ་ཨ་མས་དང་པོ་ཁྱེད་རང་ལ་ཡ་གཅིག་ལབ་དུས་ཙམ་པ་ཨ་མ་དེ་འདྲ་ཡོང་གི་མ་རེད། ཁྱེད་རང་གི་བུ་མོ་ངའི་ཨ་ཅེ་རེད། ཁྱེད་རང་ངའི་ཨ་མ་རེད་ད། འདི་ཁྱེད་རང་གིས་ལབ་ཐུབ་ཡོད་མ་རེད་པ། ཁྱེད་རང་གིས་ཉལ་བ་རེད་བསྡད་པ་རེད་པ་ད། ལགས་སོ་ལགས་སོ། ད་ད་ལྟ་གནས་ཚུལ་ཚང་མ་དེབ་འདི་བརླག་མ་ཁེབས་ཆགས་དུས་ཁྱེད་རང་ག་རེ་ཆགས་སོང་རེད། ཁྱེད་རང་ཕ་གིའི་དཀྱིལ་ལ་ཡ་གཅིག་ག་རེ་ཟེར་རེད། དཀའ་ལས་ཁག་དེ་ཉིད་ད་དཔེ་དེ་ཚང་མས་སྡུག་གཅོད་བཏང་དེ་ཟེར་བཟོ་འདྲ་ཅིག་ཆགས་སོང་བ་རེད་པ། འདི་མ་རེད་ལ། འདི་ཚོ་ཚང་མ་བཟོ་མཁན་ཁྱེད་རང་རེད་ལ། ལགས་སོ། ཁྱོད་ལ། བྱས་ཙང་མར་བབས་བྱས་ངས་ཁྱེད་རང་ཁ་སང་ནས་ངའི་བསམ་འཆར་ཞུས་བྱུང་བ། སུ་དང་ཆང་སའི་པ་སུ་ཡོད་རེད། འདི་སོ་སོ་ཨ་ཅེ་རྩིས་བྱས་ཡག་པོ་ཅིག་བསྡད་ན། དགའ་པོ་ཡོད་ནའི་འདྲ་མེད་ནའི་འདྲ། གལ་སྲིད་དགའ་པོ་མེད་བྱས་བྱས་མི་འདུག་ན་འདི་དང་ཁ་ཁ་ན། དེ་ནས་སུ་དང་དགའ་པོ་ཡོད་འདི་དང་འགྲིག་ན། ད་ཡིན་ནའི་ཁྱེད་རང་གི་ཆང་སའི་པ་སེ་འདི་དང་ལེན། དེ་ནས་སེམས་པ་འདི་བསྡད་ཤོག་ཡང་མར་རྒན་དེ་ལས་སྔོན་མ་བསྡད་མྱོང་ཡོད་བྱས་འདི་རེད། ཁྱེད་རང་འཕྲད་དེ་བྱས་ཁྱེད་ཚོ་རྦད་དེ་ད་རྦད་དེ་ཟིང་ཚ་པོ་ཞེ་པོ་ཆགས་བསྡད་ཤག་དེ་བས་ཀྱང་ང་ཚོ་ཐད་གཏོང་དེ་ད་ལྟ་མི་5000་ཙམ་སླེབས་ཚར་ཤག་ད་ཚང་མ་འདི་ན་ཡ། ད་འདི་སྤྱི་ཚོགས་ཁོ་ར་ལ་ཡ་བག་ཆགས་ངན་པོ་ག་འདྲས་བཞག་འགྲོ་རེད། ཁྱེད་སོང་ང་ཅོ་ལ། ལགས་སོ། ལགས་སོ་ལགས་སོ་ལགས་སོ། ད་དུང་ཁྱེད་རང་ཡོང་བས་ན་ང་སྙིང་གི་ན་ཚ་ལངས་ཟེར་ཞག་པོ་བྱས། ང་ཚོ་དུས་རྒྱུན་པས་དེ་ཡིད་དུ་ཡིད་རེད་པ། ངའི་ཅོ་ངའི་ཨ་ཅེ་ཟེར་གི་རེད་མ་གཏོགས། ཨ་མས་ཅིག་བྱས་ཤག་འོ་མ་ཅིག་བྱས་ཤག་དེ་ནས་ཨ་ཅེ་ཅིག་བྱས། མི་གསུམ་ཙམ་བཞི་ཙམ་འདྲ་དེབ་དེ་དེ་ལ་ཡོང་བ་ཆ་བཞག་ན། ང་ག་འདྲས་སེ་ལབ་དགོས་རེད། འོ་རྫུན་མ་ཤོར་ཡག་བཟོ་དེ་ཕ་མ། 我们这里是一个正能量的直播间，是吧？ང་ཚོ་正能量ཟེར་གི་རེད་པ། མང་ཚོགས་ཚང་མས་འདི་ན་ལྟ་ག་ཡོང་ཡ་རྒྱུ་མཚན་ག་རེ། ཨོ་རྒན་ལགས་འདི་ཤེས་འདོད་རྒྱུ་མཚན་འདུག་ཨ། འདི་ན་གནས་ཚུལ་འདྲ་འདུག་ཨ་ཙི་སྙིང་རྗེ་ཨ། ང་ཚོ་རོགས་པ་བྱེད་དགོས་ཙང་རོགས་པ་བྱེད་དགོས་རེད། ད་འདི་ན་ལ་ཡང་མི་བཞི་ཙམ་ལྔ་ཙམ་གྱི་འབྲེལ་བ་བྱེད་སྨྱོ་ཆོག་པ་ཆོག་བྱེད་འདྲ་ཡོང་སོང་ན། ང་ཚོ་ལོ་ཆུང་ཆུང་དེ་ཚོ་ལ་ཡང་བག་ཆགས་ངན་པོ་ག་འདྲས་ཐེབས་འགྲོ་གི་རེད། དེ་ནས་ད་ལྟ་དགའ་རོགས་འགྲིག་དང་འགྲིག་བཞིན་པའི་དེ་ཚོ་ལ་ཡང་བག་ཆགས་ག་འདྲས་ཐེབས་འགྲོ་གི་རེད། ཨོ་ད་ངའི་ཁྱོ་གས་འདི་འདྲ་བྱས་མ་ཡིན། ངའི་ཨ་ཅེ་ལས་མར་རྒན་དང་མཉམ་པོ། ངའི་ཁྱོ་གས་མར་རྒན་མཉམ་པོ་ཅིག་བྱས་མ་ཡིན། ངའི་ཨ་ཅེ་ལས་རྦད་དེ་ངའི་པ་ཕ་མཉམ་པོ་ཅིག་བྱས་མ་ཡིན་ཟེར་ར་མོ། འདི་འདྲས་ཀྱི་ཞེད་སྣང་སྐྱེ་འགྲོ་གི་རེད་པ། དེ་ཚོ་ཚང་མ་བག་ཆགས་ངན་པ་རེད་པ། བྱས་ཙང་ཁྱེད་རང་ཚོ་ད་ལྟ་ཐད་ང་ཚོ་གྲོང་གསེབ་ཁུལ་ལ་ཡ་གལ་སྲིད་འདི་འདྲ་ཡོད་བསྡད་པ་དེ་འདྲ་ཡིན་ན། སྐུ་མཁྱེན་འཚོལ་གནང་རོགས་གནང་། བཟོ་དེ་ཕ་མ་འཚོལ་བྱེད་རོགས་བྱེད། དེ་ཚོ་ཚང་མ་ལོ་ང་ཚོ་སྤྱི་ཚོགས་དེ་དེང་སང་བརྟན་ལྷིང་རེད་པ། འཆམ་མཐུན་ཞི་བདེ། དེ་ནས་རྒྱལ་ཁབ་ལ་ཁྲིམས་ཡོད་རེད་ལ། ད་ག་ས་ཅིག་སྔོན་མའི་གི་བསམ་བློ་རྙིང་པ་ཟེར་རེད་པ། བསམ་བློ་རྙིང་པ་ཁྱེར་རོགས་གནང་། ཨ་ལེ། ཁམས་བཟང་རྒན་ལགས། ལགས་སོ་གནང་། ང་大学毕业བྱས། ཨ་ནི་ལོ་22ལ་ཡ་ཅོ་མི་ད་ལྟ་介绍བྱེད་རྒྱུ་རེད། ཨ་ནི་介绍བྱས། ཨ་ནི་འདུག་སེ་བྱས་ཅོ་དང་ཆང་ས་བརྒྱབ་རེད། ལགས། ང་ཚོ་哥哥འདི་ག་རེ་ཟེར་单身ན། 哥哥，哥哥རང་ཉིད་管理员བཞག་ཚར་བ་ཡིན་ལ། ཐུགས་རྗེ་ཆེ། ཡག་བྱུང་ཨ། ཡག་བྱུང་། 哥哥རང་ད་ཡིད་ཆེས་100%ཡོད། ཡག་བྱུང་ཡག་བྱུང་། བཀའ་དྲིན་ཆེ་ཨོ། ཐུགས་རྗེ་ཆེ། ད་འདི་ན་ང་ཇུས་གཏོགས་བྱེད་མཁན་རེ་ཙམ་གཉིས་ཙམ་མེད་ན་ཡོང་གི་མི་འདུག་ད་ང་ཚོ་ནགས་ཚལ་དང་མ་སོང་ནས་ཆེན་པོ་ཆགས་དུས་ཨ་ནི་འདི་ན་ལ་བྱིའུ་འདྲ་མི་འདྲ་ཡོང་གི་འདུག་ག་ཨ་ནི་ང་འདི་ནས་མ་ཅིག་ཨ་ཅེ་དེ་འདྲས་སོགས་ཅིག་བཤད་ཀྱི་དེ་ནས་ཡོང་ཡག་དུས་ཚོད་མི་འདུག་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོ་ཁྱེད་རང་སོང་ན་ད་མི་འདི་སོང་ད། 谢谢谢谢。 ལགས་སོ། ཨ་ནི་ཅོ་དང་ཆང་ས་རྒྱབ་ 结婚证ལེན་བྱས། ཨ་ནི་སྤུ་གུ་གཅིག་འཁོར་རེད། ཨ་ནི་ད་ལྟ་སྤུ་གུ་ལོ་3ལྷག་ཙམ་སླེབས་སོང་ང་། ཨ་ནི་སྤུ་གུ་ལོ་2ལ་མ་སླེབས་གོང་ལ་ཡ་二胎ཅིག་འཁོར་བ་རེད། ཨ་ནི་དེ་ཟླ་བ་5ལ་སླེབས་དུས་ཡ་དེ་འདྲའི་自然流产འདྲ་བྱས་པ་རེད། ཨ་ནི་དེ་ནས་གཞུག་གུ་འཚོ་བ་ལོ་3-4འདྲ་སྐྱེལ་འགྲོ་དུས་ཙམ་ཨ་ནི་ཅོ་གིས་家暴སོགས་འདྲ་བྱས། ཨ་ནི་ད་ཕན་ཚུན་ཁོག་པ་རྒྱག་མཁན་སོགས་འདྲ་ཡོད་འདྲ། ཨ་ནི་ཅོ་གིས་ཕྱི་ལོགས་ལ་ཟུར་ཟ་སོགས་འདྲ་མཛད། འདྲ་聊天འདྲ་ཆོག་ཏུ་བྱེད་ཀྱི། 微信དང་抖音དང་短信ནང་འདྲ་聊天འདྲ་བྱས། ཨ་ནི་ཕྱི་ལོགས་ཅིག་བཙལ་ཡོད་འདྲ། ཨ་ནི་家暴རྒྱབ་ཅིག་བྱེད་ཀྱི། ལགས་ལགས་སོ། ཁྱེར་ཏེ་ཏིག་ཙམ་སྒུག་རོགས་གནང་། ང་ཚོ་ཆུ་ཚོད་11ཐོག་ལ་上བྱེད་ཀྱི་ཡིན། ཐུགས་རྗེ་ཆེ་ཨ། ནང་མི་ཚོ་ཡག་བྱུང་ཡག་བྱུང་། ཁོ་རང་གིས་ཉེས་རྡུང་བཏང་ཡག་རྒྱུ་མཚན་ག་རེ། ད་ག་འདྲ་ཟེར་རེད། མི་རང་ང་ལས་ལོ་15ཆེ་བ་རེད། ཁྱེད་རང་ལོ་ག་ཚོད་རེད། ང་ད་ལྟ་27岁རེད། ལགས་ལགས། དེ་ནས་མུ་མཐུད་གསུངས་དང་། མི་རང་ད་ལོ་41སླེབས་མཁན་རེད། ང་ལོ་15མི་རང་ཆེ་བ་རེད། མི་རང་སྔོན་ལ་ཡ་དེ་འདྲའི་ཡང་ཆང་ས་གཅིག་བརྒྱབ་བྱས་ལོགས་ཀ་བྱས་ཚར་རྒྱུ་འདྲ་རེད། ང་大学ཐོན་བྱས་འདུག་སེ་བྱས་མི་ངོ་介绍བྱས། ཨ་ནི་ང་རའི་ལས་སྟངས་ཤིག་ད་བསམ་མ་བཏང་པའི་སོ་སྤུ་གུ་ནང་བ་སོ་བྱས། ཨ་ནི་དེ་འདྲའི་བསམ་ཞེ་དྲག་མ་བཏང་བྱས་འདུག་སེ་བྱས་ད་ལྟའི་ཅོ་དང་བསྡད་པ་རེད། འཚོ་བ་གཅིག་ལོ་གཅིག་བརྒལ་ལོ་2བརྒལ་བྱེད་དུས་ཨ་ནི་རང་སྲོག་མངོན་པའི་སོ་བྱས། ཨ་ནི་家暴སོ་འདྲ་བྱས་བྱེད་དུས་ཨ་ནི་ད་དེ་སྡུག་པོ་རྐྱང་རྐྱང་བརྒྱབ་བྱས་བསྡད་ཡོད། ཨ་ནི་ད། ལགས། ཁོ་རང་གིས་ཉེས་རྡུང་བཏང་ཡག་གི་རྒྱུ་མཚན་ག་རེ། འདྲ་ད་ག་ཆོ་མེད་པའི་འདྲ་པའི་རྟག་པར་རེ་ཆོ་མེད་པའི་དོན་དག་འདྲ་རྐྱང་རྐྱང་ཁ་རྩོད་རྒྱབ། ཨ་ནི་ ཁོང་ཚོ་ཨ་མ་མཆོད་མཇལ་ཕྱིན་པ་དང་ནང་ལ་ཨ་མ་དང་ང་ཚོ་བཞི་མ་ཞོག་མ་རེད་སྤུ་གུ་བྱས། ཨ་མ་མེད་པ་དང་གཅིག་རྐྱང་རྐྱང་ང་ལག་པ་བཀྱག་བྱས་པས། ཐེངས་མ་གཅིག་དང་ནི་རྒྱབ་ཅིག་སྐོར་ཅིག་ལ་པས། སྒོར་མོ་ཕྱི་ལོགས་ལས་པས་མཚན་ནག་སྐོར་པས་ཕྱི་ལོགས་ཕུད་བྱས། ཁྱེད་གཉིས་དང་པོ་མཉམ་པོ་བསྡད་དུས་ཙམ་པ་ཕ་མས་བཞག་རྒྱུ་རེད་སོ་སོ་ཐུག་བསྡད་རྒྱུ་རེད། ད་ཁོང་ཚོ་སྤུན་ཀྱག་དང་ང་ཚོ་སྤུན་ཀྱག་གིས་འདུག་ངོ་སྤྲོད་བྱེད་རྒྱུ་རེད། འདུག་བྱས། ད་ཤོད་པས་བྱས་ད་མི་རང་ད་ཇེ་ཧུན་ཀྲང་ནི་འདུག་བྱས་པོ་སྐྱེས་རེད། ཡིན་ནའི་མི་རང་ད་སེམས་པ་ཡག་པོ་ཡོད་རེད་དེ་ཡིན་ནའི་ལས་བསམ་བཏང་མ་ཤེས་པས་སོ། ལོ་40་སླེབས་རེད་དེ་བསམ་བཏང་མ་ཤེས་པས་སོ་ཅེས་རྩོམ་རླུང་ལངས་པོ་རྒྱབ་ཅིག་བྱས་ང་ཡ། པའི་ལག་པ་བཀྱག་འདྲ་བྱེད་ཀྱི་འདུག་ཉེས་རྡུང་ཞེ་པོ་ཅིག་བཏང་གི། ཉེས་རྡུང་བཏང་ཡག་གི་རྒྱུ་མཚན་ཁྱེད་རང་གིས་ད་དུང་ང་ཤེས་མ་སོང་ག་རེ། ཁོ་རང་གིས་ཁྱེད་རང་གིས་མི་གཞན་པའི་འབྲེལ་བ་བྱེད་ཀྱི་ཡང་མིན་ན་ཁྱོད་རས་བུ་གཞན་པའི་མཉམ་པོ་འགྲོ་གི་རེད་ཟེར་གོ་རེད་ག་རེ། ད་དེ་འདྲ་ང་དེ་འདྲ་ཞིག་མེད་ང་གོང་མ་པས་ང་ཚོ་དེ། ཁྱེད་རང་གིས་བྱེད་མ་བྱེད་མ་རེད་ཁོ་རང་གིས་ཉེས་རྡུང་བཏང་ཡག་རྒྱུ་མཚན་འདི་རེད་མ་རེད། རྒྱུ་མཚན་དེ་འདྲས་མ་རེད་གཞན་པ་འདྲས་ད་ཆོ་མེད་པའི་དོན་དག་ནང་གི་དོན་དག་ད་གནས་ཚུལ་ཆུང་ཆུང་འདྲས་ལ་ཡ་རྩེ་རྒྱབ་ཨ་ནི་ང་ཡ་ལག་པ་བཀྱག་རླུང་ལངས་ད། ང་ཚོ་སྤྱིའི་ཆ་ནས་སྤྱིར་བཏང་གི་འགྲོ་སྟངས་སྒང་ནས་བཤད་སོང་ན། གལ་སྲིད་ཅོ་ལགས་ལོ་རྒན་པོ་ཞེ་པོ་བྱས་བྱས་བུ་མོ་སོ་སོ་གི་ཨ་ཅག་ལོ་ཆུང་ཆུང་ཡིན་པ་ཆ་བཞག་ན། དུས་ཚོད་རྒྱུན་རིང་པོ་ཕྱིན་པའི་རྗེས་ལ་ཡ་ཅོ་གི་སེམས་ནང་ལ་ཡ། བདེ་འཇགས་ཀྱི་བསམ་བློ་མེད་པ་ཟེར་དགོས་རེད་པ། ཨོ་ད་ང་ལོ་རྒས་པ་རེད་ད། དེའི་ལོ་ཆུང་ཆུང་སྤུ་གུ་གཞན་པའི་མཉམ་པོ་ཤོར་འགྲོ་མི་ངོས་དེའི་གི་སེམས་ཁྲལ་དང་ཡང་མིན་ན་ང་རྒྱལ་གྱི་ཚོར་ཅིག་སྐྱེས་བྱས་ཨ་ནི་ད་ལྟ་ཁྱེད་རང་ཟེར་དེ་ཡང་འདི་འདྲ་ནང་བཞིན་གྱི་ཡོང་ཡ་འདི་ཕལ་ཆེར་80%་ཙམ་བྱུང་གི་རེད། ད་ཁྱེད་རང་གིས་ད་ལྟ་ལབ་བསྡད་ཡག་གི་ཉེས་རྡུང་བཏང་ཡག་རྒྱུ་མཚན་དེ་ནང་གི་ཙིག་ཏི་པ་དེའི་དོན་དག་རེད་པས། རེད། ནང་གི་གནས་ཚུལ་ཆུང་ཆུང་དང་འབྲེལ་ཡ་ཨ་ནི་མི་རང་གི་རྟག་པར་རེ་ཞིག་ད་ང་མི་རང་གི་བཟའ་ཚང་ཡིན་ནའི་ལས་ངའི་ཕྱོགས་སུ་བྱིངས་མ་རེད་པས། ཨ་མའི་རྒྱབ་རྩ་རྐྱང་རྐྱང་བྱས་པས་ང་ཡ་ངས་གཅིག་ལབ་ད་འདི་ད་ག་འདྲས་ལོག་རེད། མི་རང་གིས་ངས་བཤད་རྒྱུ་དེ་གཅིག་ལྟ་ནས་ཉན་མ་རེད་པས། མི་རང་ཨ་མ་དང་རྒན་གཞོན་བཤད་རྒྱུ་དེ་ཡིན་ཟེར་རེད། ལགས་ལགས་སེ། ཁྱེད་རང་གཉིས་ད་ལྟ་བར་དུ་མཉམ་པོ་བསྡད་བྱས་ལོ་ག་ཚོད་ཕྱིན་པ་རེད། ད་ལོ་4་ལྷག་ཙམ་འགྲོ་གི་ཡོད་རེད། ཁོ་རང་དང་ཁོ་རང་ནང་ལ་ཡ་ཁོ་རང་ཨ་མ་ལགས་གཅིག་པོ་རེད་པས། ཨ་མ་གཅིག་པོ་རེད། སྔས་མ་ཨ་ཅེ་དེ་ལས་སྤུ་གུ་གཅིག་ཡོད་རེད། དེ་ཚོ་ཁྱེད་རང་གིས་དང་པོ་བསྡད་དུས་ཙམ་པ་ཧ་གོ་གི་ཡོད་པས། དང་པོ་བསྡད་དུས་མི་རང་གིས་ང་བཤད་མྱོང་ཡོད། ཧ་གོ་གི་ཡོད། ཁོ་གཉིས་ཁ་ཁ་བྱས་རྒྱུ་མཚན་ག་རེ་མིན་དེ་ཚོ་བཤད་མྱོང་ཡོད་པས། ཁ་ཁ་བྱས་ད་མོས་ཡོང་གི་མི་འདུག་ཟེར་གི་དེ་ད་དེ་སུས་ཡོང་གི་ཡོད་མེད་ད་ཧ་གོ་ཡ་ཡོད་མ་རེད། ཁྱེད་རང་ཚོས་ད་མོས་ཡོང་གི་མི་འདུག་རྐྱང་རྐྱང་ལབ་གི་རེད་དེ་ད། སྤྱིར་བཏང་ནས་སོ་སོ་ཡག་མེད་ན་ཨ་ཅེ་གཉིས་བཙལ་བྱས་ཡག་ཡོང་མེད་ན་ད་ཁོ་རང་ཚོ་སྐྱོན་ཡིན་གི་རེད་པ། ཡིན་ནའི་རང་གིས་ད་ལྟ་གཞི་ནས་ཧ་གོ་བ་རེད་ལྐུགས་པ། རེད། ང་ཨ་ཅེ་དང་ཁ་ཁ་བྱེད་མྱོང་ཡོད། དེ་ནས་དང་པོ་ནས་ཁོ་རང་མ་པའོ་ན་ཟུག་རེད། དེ་འདྲས་ཡིན་པ་ཁྱེད་རང་གིས་མཐོང་གི་ཡོད་རེད་དེ། ཁྱེད་རང་གིས་འདི་མཉམ་པོ་བསྡད་པ་རེད། ད་ད་ལྟ་གཉིད་སད་ཏིག་ཙི་ཕྱི་དྲགས་མ་སོང་ངས། རེད་ཤག་ད་བཟོ་དེ་ཕ་མ་ང་ཚོ་ཐད་གཏོང་ནང་ལ་ཡང་མི་6400་ལྷག་ཙམ་འདུག་བ། དེའི་ནང་ལ་ཡང་ལོ་20་ནང་ག་ཚོད་ཡོད། ཁོང་མིག་སྒང་ལ་ཨང་ཀི་དང་པོ་ཡང་ཨང་ཀི་དྲུག་པ་བརྒྱབ་ད། ལོ་20་ནང་ག་ཚོད་ཡོད། མིག་ལྟོས་ཨ་དེ་གནས་ཚུལ་ལ། དོན་དངོས་ད་དེ་ཚོ་ཚང་མ་ང་ཚོ་དུ་བ་ལ་མི་ལག་བརྒྱབ་ཡོང་རྒྱུ་འདྲ་མ་རེད་ད་ལྟོས་ཨ། ངས་ཁྱེད་ཚོ་དུས་རྒྱུན་ནས་ཏན་ཏན་བྱེད། ཏན་ཏན་ཏིག་ཏིག་བྱེད། ཏན་ཏན་ཏིག་ཏིག་བྱེད། དངངས་སྐྲག་མ་བྱེད། སྙིང་པོ་གཏན་འཁེལ་དངོས་གནས་ཀྱི་ཡག་པོ་བྱས་ན་མི་ཚེ་གཅིག་གཞས་རྒྱབ་རྒྱབ་ཉལ་ཡ་ཡོད་ད། ག་རེ་ཁྲིད་ལ་བྱེད་རྒྱུ་འདྲ་དོ། ད་དེ་ཡོང་རྒྱུ་འོ་དེར་ད། ཁྱེད་རང་དེ་སྔོན་ཁོ་རང་གི་ཨ་ཅེ་གཉིས་པ་དེ་ཆགས་སོང་བ་རེད། ད་དེ་ནས་ཕྱི་ལོགས་ལ་གྱང་མཆོང་ཡ་ནི་མཆོང་དགོས་རེད་པ། ད་དེ་ནས་ཉེས་རྡུང་བཏང་དགོས་རེད་པ། རེད། ད་ཆང་རག་ད་ཅིག་ཏོ་ལ་རྒྱན་འཛུགས་བྱས་ཡ་དེ་ཕར་ཕུད་པས་ད་ཆ་ཚང་ཁོ་རང་གང་འཛོམས་འདུག་ག་པ་ཙེ། ད་ཡིན་ནའི་འདི་ཚོ་ཚང་མ་ཁྱེད་རང་གིས་དང་པོ་ནས་མཁྱེན་གྱི་ཡོད་རེད་ད། དངོས་གནས་བྱས་ན། ཡིན་ནའི་ལས་ཁྱེད་རང་གིས་སྐབས་དེ་དུས་མི་དེ་ག་པར་བལྟས་པ་རེད། ཨོ་ང་ད་ལྟ་འཚོ་བའི་གི་ཆ་རྐྱེན་ཟེར་ནའི་འདྲ་ང་རང་གཅིག་པོ་ཁྱོར་ཁྱོར་པོར་བྱས་བྱས་འགྲོ་ཐུབ་ཨ་ཡོང་། ད་མི་འདི་ལོ་ད་བྱས་ཁོ་རའི་གི་གནས་བབ་ད་བྱས་ཨོ་ཙེར་འདུག་འདི་ང་ཡག་པོར་བྱས་མ་འདི་སྤྲད་མ་ཡོང་ཕ་གི་སྤྲད་མ་ཡོང་། ཧ། ད་དེ་ཚོ་སྐབས་འཕྲལ་ཙམ་ཕྱིར། ང་ཚོ་ལོ་གསར་མགྲོན་པོ་འགྲོ་ད་ཚར་རེད། ལོ་གསར་མགྲོན་པོ་འགྲོ་དུས་ཁོ་ཉི་མ་གཅིག་གཉིས་ཕྱིར་བ་ཉི་མ་གསུམ་བཞི་ཕྱིར་བ། འདི་ནང་ལ་བཟོ་ཚོད་རོགས་བྱེད་ཁོ་བྱེད་དེ་ནས་དགའ་ཏོ་ཕི་ནས་དགའ་ཏོ་ཟེར། ཁོ་ཁྱུག་ཟེར་བ་ད་ནི་ཉི་མ་རྟག་པར་དེ་འདྲས་བྱེད་ཉེན་ཆེ། ཧ་ཅང་གི་རྦད་དེ་རྒྱ་མཚོ་ནང་ཁབ་ཚད་པའི་སོར་ཆགས་འགྲོ་རེད་པ། བྱས་ཙང་ང་ཚོ་བཟའ་ཚང་ཕང་ལས་ཐར་དང་། དུས་རྒྱུན་འཚོ་བའི་ནང་ལ་ཡང་ངས་ཁྱེད་རང་ཚོ་ལ་ཡང་མི་ཡག་པོ་ཅིག་རྒྱུ་དག་ཡོད་པ་འཚོལ་འཚོལ་འཚོལ་ཟེར་དུས་ཁྱེད་ཚོ་ཉན་གྱི་མ་རེད་པ། ང་ཚོ་现实生活当中ནང་ལ་ཡང་འཚོ་བ་དངོས་ནང་གི་བུ་མོ་མང་ཆེ་གི་སོ་སོ་ཀླད་པའི་ནང་གི་ཕུགས་བསམ་གྱི་ཁྱོ་ག་དེ་ཤི་མོན་ཆིང་དང་ཆ་ཆ་རྐྱང་ད། 长得帅又有钱又有地位，工作能力强。ད་ཡིན་ནའི་ལས་ ཤི་མོན་ཆིན་ནང་བཞིན་གྱི་དེ་འདྲའི་མཉམ་པོ་བསྡད་བྱས་ཆང་ས་བརྒྱབ་བྱས་སྤུ་གུ་སྐྱེས་ཚར་དུས་གཞི་ནས། འོ་ད་ཁོ་ང་གཅིག་པོ་རེད་མི་འདུག་ཁོ་ང་མཉམ་པོ་ཅུ་རེ་བཅད་དེ་མི་འདུག་ཁོ་ཕ་གིའི་གྱང་མཆོང་འགྲོ་གི་དེ་མཆོང་གི། ཡིན་ནའི་སྐབས་དེ་དུས་ཚར་ཚར་རེད། 完了，已经完了。 ད་འཚོ་བ་དངོས་ནང་ལ་ཡ་武大郎 ནང་བཞིན་གྱི་老老实实 རེད་པས། 本本分分 གྱི་རེད་པས། ཁོ་རའི་ལས་ཀ་ཕྱིན་ཁོ་རའི་ཡོང་འབབ་བསགས་ནང་ལ་ཅུ་རེ་རེ་འཁྱེར་ཡོང་ཉམ་ཆུང་ཆུང་བྱས་བསྡད་དེ་ཉིན་དེ་ཚོ་ལ་ཡ། ག་ལེ་ག་ལེ་བྱས་བྱས་སོ་སོ་གི་ཟུར་གྱི་ཀུའི་མི་ཡིན་ནའི་འདྲ་ཕ་མ་སྤུན་ཀྱག་ཁྲིད་ལ་ཡིན་ནའི། ད་ངའི་ཅོ་དེ་མི་དཔེ་རྒྱབ་ཆུང་འདྲ་རེད། ཉམ་ཆུང་ཆུང་འདྲ་རེད། འཇོན་ཐང་ཡོད་མ། ད་ཁོ་རང་ཉམ་ཆུང་ཆུང་ཆུ་རེད་ཡོད་ས་ཆུ་རེད། ད་ཡིན་ནའི་དེང་སང་སྤྱི་ཚོགས་འདི་ནང་ལྟོས་དང་། མི་དེ་འདྲས་དཀོན་པོ་ག་ཚོད་འདུག་རྩ་ཆེན་པོ་ག་ཚོད་འདུག་ཡིན་ནའི་ལས་དོན་དངོས་འཚོ་བ་ནང་ལ་ང་ཚོ་བུ་མོ་སུ་ཡིན་ནའི་ད་རེད་མང་ཆེ་ཆེ་ལས་དེ་འདྲས་རག་པ་ཆ་བཞག་སོང་ན། གཅེས་སྤྲས་གཅེས་བྱེད་མ་ད། ག་ལེ་ག་ལེ་ག་ལེ་སོ་སོ་ཕ་མའི་ཟུར་ཆགས་རེད། ང་ཚོ་ཕ་མ་ལས་ད་རེད་པ། པ་ཕ་དང་ཨ་མ་རེད་ཟེར་ཞེ་པོ་བྱེད་ཀྱི་རེད་དེ་ནམ་རྒྱུན་དུ་ཡ་བྱེད་ཉན་སུ་ཡོད་མ་རེད་ད། ན་ཚར་ཅིག་ད་གཏོར་ཅིག་གནས་ཚུལ་ལྷག་སོང་ན་མ་འགྲོ་ཀ་མེད་རེད་པ། དེ་མ་གཏོགས་ནང་དེ་དེ་ཡོད་བསམ་བསམ་ཞིག་བཞག་ཞིག་རོགས་武大郎་སོ་སོ་ཁྱོ་ག་武大郎 ནང་བཞིན་གྱི་老老实实 རེད་པས། དྲང་པོ་དྲང་བཞག་ཁོ་རང་ཉམ་ཆུང་ཆུང་དེ་ཚོ་ད་རེད་ད། ནང་སུ་ཡོད་མ་རེད་ད། ཕར་ཕར་བཅོས་དོ་ལ་ཅིག་ངོ་ཤེས་ལ་མ་ཤེས་ཀྱི་དོ་ལ་ག་རེ་རྫུན་ཡིན་ན་འདྲ་ཁོ་རྫུན་མ་ཡིན་ན་རྫུན་མ་ཡིན་ན། དེ་ཚོ་ལ་ཅིག་ག་རེ་ཟེར་རེད་སྙན་པོར་ཅིག་བཤད་ད་དེ་ཚོ་ལ་བསྟོད་བསྔགས་བཏང་མ་ཚར་བ་དེ་དེ་སོ་སོ་ཁྱོ་གའི་སྒང་ཅིག་བཏང་ན་ག་ཚོད་ཡོད་རེད། ཡོད་མ་རེད་ད། བྱས་ཙང་ང་ཚོ་བུ་མོ་མང་པོ་ཅིག་ལ་དངོས་གནས་ཡིན་ད་ཁྱེད་རང་ཚོ་ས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 ོ་དེ་སོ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 ་སྐད་ཆ་དྲིས་ཨ། ངའི་སྐད་ཆ་སྙན་པོ་ཡོད་མ་རེད་ད་ཁ་རི་ཁ་ཐུག་བཤད་གི་ཡོད། དེ་ཁྱེད་རང་གཅིག་པོར་ཟེར་གི་ཡོད་མ་རེད་མཁྱེན་སོང་ངས། ང་ཚོ་བུ་མོ་དེ་ཚོ་ཚང་མ་ལོ། ང་ཚོ་ཐད་གཏོང་ནང་ལ་ཡ་ཆེ་ཆེན་གཏོང་རེ་ཉི་མ་འདི་ན་ཅིག་གསན་ན་ཨ། ད་ང་ཚོ་དངོས་གནས་ད་ད་དུང་ང་ཚོ་གཞིས་ཀ་རྩེ་སྔོན་ཆད་ཐོག་ལ་ཡོད་པ་བུ་དེ་ཚོ་ཅོ་ལགས་ཁ་ཤས། ཁོ་རང་ལས་ཀ་ཕྱིན་ཆད་ལག་པའི་དུ་བ་ལ་ཅི་ལྟ་རུ་བས་ང་རང་ལས་ཉི་མ་ཐོག་ལ་ཡོང་མྱོང་ཡོད་ནང་ཐོག་ལ་བསྡད་དུས་བུ་མོ་ནང་བཞིན་ལས་ཀ་དགོས་པ་ཡོད། དུ་བ་ལ་བས་དེ་དེ་གི་ཤ་དེ་ཚོ་ཚང་མ་ལ་དེ་ནས་བས་དེ་དུ་ཆེ་དུ་བ་ལ་ཅི་ལྟ་དེ་ཚོ་ཚང་མ་ལྟ་བ་ཅིག་འོད་དེ་འདི་བཅད་ཡོད་མ་རེད། ག་རེ། ཁོ་ཕ་གིའི་ག་རེ་བྱེད་ག་འགྲོ་རེད། ཁོ་ཕ་གིའི་ཅིག་ཙིག་ཚང་ནང་བཞིན་ཅིག་ངོ་ག་འགྲོ་གི་རེད་པས་མ་རེད་པ། ཁོ་ཁྱིམ་ཚང་འདི་གི་དོན་དག་ལ་ཡོང་འབབ་བསགས་ག་དཀའ་ལས་ག་ཚད་རྒྱག་པ་འགྲོ་དེ་ཚོ་དཔེ་སེ་ག་ད་རྒྱུག་ཆེ། ཐ་མ་ནི་རྫུན་ཡུན་གཅིག་ལས་ཐེངས་མ་རེད། ད་འདོད་ཨ་ཙི་དེ་ཚོ་ཅིག་ག་རེ་ཟེར་རེད་ཅིག་དེ་ནས་བྱུང་མི་འདུག་ཕི་ནས་བྱུང་མི་འདུག་སོགས་ཅིག་སྐད་རྒྱབ་ཅིག་བསྡད་ཀྱི་རེད་པ། ད་དངོས་གནས་ཀྱི་སོ་སོ་ལ་ཁྱོ་ག་དཔེ་དེ་སྡུག་གི་དཔེ་དེ་ཉེས་རྡུང་བཏང་མཁན་དང་དཔེ་དེ་ཕྱི་ལོགས་འདྲ་མི་འདྲ་བྱས་དེ་ཉིད་ཐུག་སོང་ན་ཡང་ཁེ་ཁེ་བྱེད་ཡ་ཡོད་མ་རེད་ད། ཞུ་བ་འཐེན་བསྡད་ཡ་མ་གཏོགས་པུས་མོ་བཙུགས་བསྡད་ཡ་མ་གཏོགས། ད་སྤུ་གུའི་དོན་དུ་ད་སྐུ་མཁྱེན་ཟེར་ཡ་མ་གཏོགས་ཅེས་བརྗོད་ཡ་ཡོད་མ་རེད་ད། བྱས་ཙང་ང་ཚོ་མི་སེམས་ཀྱི་དེ་རྙོག་དྲ་ཚ་བོ་ཞེ་པོ་འདུག་བ། དཔེ་དེ་ཧྲ་ཏག་ཏག་ཡག་པོ་ཅིག་ཐུག་དགོས་ཡ་དེ་ལས་ང་ཚོ་ཚང་མའི་རེ་བ་རེད། ད་ཕ་གིའི་ཚད་བཀག་འགྲོ་དུས་བ་ལ་དང་པོ་ནས་ཅིག་ཁྱོར་བོར་ཅིག་ཚད་དེ་ཉན་དེ་ལས་སོ་སོ་རེད་ད། དཔེར་ན་ཆ་བཞག་ན་ངས་ཁྱེད་རང་ད་ལྟ་སྐད་ཆ་དྲིས་ཡ་ནང་བཞིན་དང་པོ་ཁྱེད་གཉིས་ཐུག་དུས་ཙམ་པ་མོ་རང་ཁ་ཁ་བྱེད་མྱོང་ཡོད་པ། ལོ་བར་ལ་ཁྱད་པར་དེ་འདྲ་ཡོད་པ། དེ་ནས་མི་འདི་གི་བྱེད་སྟངས་ག་ནས་ཨོ་ཕལ་ཆེར་འདི་འདྲས་འདུག་བསམ་བསམ་དེ་རང་གིས་ཧ་གོ་གོ་རེད། ཡིན་ནའི་རང་གིས་བསྡད་པ་རེད་ད། སྐབས་དེ་དུས་བསྡད་ཡག་གི་དམིགས་ཡུལ་ག་རེ། མི་འདི་གཟུགས་པོ་ག་ནས་ག་རེ་མཐོང་བ་རེད། ཁོ་སྟེར་སོ་ཚ་པོ་ཆོག་རེད། འོ་ན་ཁོ་ལ་རྒྱུ་དཔལ་འབྱོར་ཡོད་རེད། འོ་ན་ཁོས་རང་ལ་དཔེ་དེ་བརྩེ་དུང་གི་དམ་བཅའ་ཞེ་པོ་བཞག་པ་རེད། ག་རེ་འདི་རང་གི་སེམས་ནང་གསལ་ཤོས་ཤེས་ཀྱི་རེད་པ། ད་ད་ལྟ་ག་ལེ་ག་ལེ་ག་ལེ་ཕྱིན་ཆད་རྒྱུན་རིང་པོ་ཕྱིན་དུས། ཁོ་རང་དངོས་གནས་བྱས་ན་དང་པོ་ནས་ད་ག་རེད་ད། རང་གིས་མ་མཐོང་བ་ཙམ་རེད་ད། རེད་ཤག་ད་ང་ཚོ་བཟའ་ཚང་བར་ལ་ཡ་གནས་ཚུལ་དེ་འདྲ་ཡོང་བསྡད་དུས་ཙམ་པ། དུས་རྒྱུན་ནས་ཤེས་དགོས་རེད་པ། ད་ཏིག་ཙི་རེད་ཙི་མ་རེད་ཡོང་གི་རེད་ད་ཚང་མ་ལོ་ལ་ཡ། ཚང་མ་མི་བྱས་པ་ཐེངས་མ་དང་པོ་རེད། སྐྱོན་ནོར་འཁྲུལ་ཡོང་གི་རེད། ད་ཡིན་ནའི་བཟའ་ཚང་ཟེར་མཁན་དེ་ཡིན་ནའི་ལས་ཁོ་ཀུང་སི་གཅིག་དང་མ་སོང་ནས་འདི་འདྲས་བྱས་ན་ད་ཀུང་སི་དེ་རྐུབ་རྡེབ་རྒྱུ་100%། བཟའ་ཚང་ནི་ད་རེད་པ་ཤོ་སྦག་རྒྱན་འཛུགས་ཟུར་ཟའི་འཚོལ་ཡ་ཉེས་རྡུང་བཏང་ཡ་དེ་ཚོ་ཚང་མ་ཁྲིམས་ཁོ་རའི་ཁ་ནས་རྒྱལ་རྒྱུ་རེད་ད། བཟའ་ཚང་བར་དུ་ཕར་བཞག་བྱས། མཁྱེན་སོང་བུ་མོ། རེད། ད་དུང་མི་རང་ཨ་འདྲས་སྒོ་ལྕགས་ཀྱི་དེ་འདྲས་ད་མི་རང་འདི་རེད་སྐུ་ངལ་ཨ་འདྲས་རེད། མི་རང་། རྒྱ་སྐད་མ་རྒྱབ་ད། ལོ་ལོ་ཁྱེད་རང་དམིགས་བསལ་ལས་ཀ་རེ་གསུངས་ན་ད། མི་རང་ཁྲིམས་ཀྱི་ལས་ཀ་བྱེད་མཁན་འདྲས་རེད་དེ་ཁྲིམས་ཧ་གོ་བཞིན་དུ་ད་དུང་ལྕགས་པ་དང་འདྲས་བྱེད་ཀྱི། ལོ་བྱས་ཙང་། སྔོན་ལ་ངས་ཐེངས་མ་གཅིག་ལྕགས་པ་བྱས་ངས་报警 བྱས་པ་ཡིན། བྱས་ཙང་ངས་ཁྱེད་རང་ཚོ་ཚང་མ་ལོ་ལ་ཡ་ག་རེ་ཞུ་ཡ་ཡིན་ཟེར་ན་ང་ཚོས་སུ་གཅིག་ལ་ཡ་ཁ་བྲོས་ད་དེ་མཉམ་པོ་སྡོད་ཕ་གི་མཉམ་པོ་ཉོལ་ཤོག་ཕ་གི་མཉམ་པོ་ལངས་ཤོག་ཟེར་ཡ་གི་ཐོབ་ཐང་ཡོད་མ་རེད། ང་ཚོ་ཚང་མ་ཕ་མའི་ཁ་ལ་ཉན་གི་མ་རེད་པ་མཚམས་རེ། ང་ཚོས་ཁྱེད་རང་ལབ་ཡ་དེ་ག་རེ་ཟེར་ན་བརྩེ་དུང་ཟེར་མཁན་དེའི་ནང་ལ་ཡ་བཟའ་ཚང་བར་ལ་ཡ་ཉེས་རྡུང་བཏང་ཡ་ཟུར་ཟའི་འཚོལ་ཡ། དཔེ་དེ་ཤོ་སྦག་རྒྱན་འཛུགས་ལ་མགོ་འཁོར་བྱས་བཟའ་ཚང་གི་འགན་འཁྲི་མེད་རྒྱུ་དེ་ཚོ་ཚང་མ་ཁྲིམས་ཁ་ནས་བཤད་ནས་དེ་ཚོ་ནོར་བ་རེད། མཁྱེན་སོང་ངས། མཁྱེན་སོང་ངས་ལ། ད་ནོར་བ་ཤེས་འདུག་འདི་བྱེད་དུས་ག་རེ་སྣང་མེད། ཡང་ན་མ་བརྩི་བ། ད་ཁྱེད་རང་ལས་སྤུ་གུ་ཆུང་ཆུང་མ་རེད་པ། ཨོ་ད་ཧ་གོ་སོང་ད་ག་རེ་བྱེད་ཉན་ཡིན་པ། བསམ་བློ་ཞིག་བཏང་དེ་ནས་སྐད་ཆ་ན་ག་རེ་ག་རེ་བྱེད་ཉན་ཡིན་པ་མཁྱེན་སོང་ངས་ལ། ཉི་ཤུ་གུ་དེ་ཡོང་རོགས་གནང་།